བཤད་པའི་འཁོར་ལོ་གསུམ་པོ་གང་རུང་ཡིན་པ་གང་ཞིག་ཅེས་ལ་ཐོག་མཐའ་གཉིས་མ་ཡིན་ན་འཕགས་པ་ཡིན་པས་ཁྱབ་རོ། བྱས་ཙང་དེ་ཡིན་སོང་ཙང་། མཐའ་དཔྱོད་ནི་གཅིག་གི་དེ་བཞིན་གཤེགས་པའི་སྙིང་པོ་མདོ་སྡེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་གསུངས་པ་རེད། ད་ད་གིན་ཨུཏྤ་ལའི་ཕྲེང་བ་ནང་ལ་ག་རེ་ཟེར་སོང་། དེ་བཞིན་གཤེགས་པའི་སྙིང་པོ་མདོ་སྡེ་དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་ཟེར་བ་མི་འཐད་པར་ཐལ་ཟེར་སོང་། དེ་གྲུབ་དོན་གཉིས་པའི་སྐབས་ནས་བསྟན་པའི་འཁོར་ལོ་བར་པ་མ་ཡིན་པའི་ཕྱིར། མ་ཡིན་པ་དེ་དང་ཡང་དག་འཕགས་སྦྱོར་གྱི་ལེའུའི་དགོངས་པ་བསྟན་ནས་དྲང་དོན་དུ་འགྲེལ་བྱེད་ཀྱི་མདོ་མ་ཡིན་པའི་ཕྱིར། ད་ལྟ་ཁ་སང་ང་ཚོ་དེའི་སྐོར་ལ་དོགས་གཅོད་དེ་ཞུས་ཚར་ཡིན་པ། དེ་གཅིག་ཕྱི་མ་དེར་ཐལ། ཕྱི་མ་ག་རེ་རེད། དེ་བཞིན་གཤེགས་པའི་སྙིང་པོ་མདོ་སྡེ་གཟུགས་རྒྱན་ནས་གསུངས་པའི་རིམ་པ་གསུམ་པའི་ད་མཐའ་དཔྱོད་དེ་ཡིན་ད། གཟུགས་རྒྱན་ནས་གསུངས་པའི་རིམ་པ་གསུམ་པའི་གི་མདོ་མ་ཡིན་པར་ཐལ། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་ག་རེ་རེད། དེ་ནས་བཤད་པའི་རིམ་པ་གསུམ་པའི་གི་མདོ་ཡིན་པའི་ཕྱིར། འོ་དེ། ཡིན་པའི་ཁུངས་ག་རེ་དྲངས་པ་རེད། རྣམ་བཤད་སྙིང་པོའི་རྒྱན་ཤོག་གྲངས་41ནང་ལ་ཡོད་པ། རྩ་ཤེ་མ་རྒྱན་ཤོག་གྲངས་41ནང་ལ་ཡོད་རེད། འདི་ཡི་ལྟར་ན། དེ་བཞིན་གཤེགས་པའི་སྙིང་པོ་མདོ་ཡང་རིམ་པ་གསུམ་པའི་གསུམ་པ་འདི་ཡི་མཚན་གཞི་བཟུང་བར་བྱ་སྟེ། ཞེས་གསུངས་པའི་ཕྱིར། འོ་ད་འདིར་ད། འོ་ད་འདི་བར་དོགས་གཅོད་དེ་བྱས་ཅི་ད་འདི་མ་ཀློག་ཅེས་ཁོ་ན་རེ། གཟུགས་རྒྱན་ནས་བཤད་པའི་རིམ་པ་ཕྱི་མ་གཉིས་མི་འགལ་ཞེ་ན། གཟུགས་རྒྱན་ནས་བཤད་པའི་རིམ་པ་ཕྱི་མ་གཉིས། གཟུགས་རྒྱན་ནས་བཤད་པའི་འཁོར་ལོ་བར་པ་དང་མ་ད་རིམ་པ་གཉིས་པ་དང་རིམ་པ་གསུམ་པ་ཟེར་དགོས་རེད་བ། མི་འགལ་ཞེ་ན། འོ་ན་དེ་ནས་བཤད་པའི་རིམ་པ་གསུམ་པའི་གི་མདོ་ཡིན། དེ་ནས་བཤད་པའི་རིམ་པ་གཉིས་པའི་གི་མདོ་ཡིན་པས་ཁྱབ་ཐལ། འོ་དེ། དེ་གཉིས་མི་འགལ་བ་ལ་ཤེས་བྱེད་ཡང་དག་ཡོད་པའི་ཕྱིར། འདོད་ན། རིམ་པ་གཉིས་པའི་ལས་ལོགས་སུ་གསུམ་པ་གསུངས་པ་དོན་མེད་པར་ཐལ་ལོ་ཟེར་འདུག་གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པའི་མདོ་དང་གསུམ་པའི་མདོ་གཉིས་དོན་གཅིག་བཞག་གི་ཡིན་ན། ཨ་ནི་གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པ་གསུངས་ཚར་དུས་ཡང་བསྐྱར་གཟུགས་རྒྱན་ནས་གསུངས་པའི་རིམ་པ་གསུམ་པ་དེ་གསུང་དགོས་ཡ་ཡོད་མ་རེད་པས། ཁོ་གཉིས་དོན་གཅིག་ཡིན་ན་གསུང་དགོས་ཡ་གང་ཡང་མི་འདུག་ཐལ་ལོ། དེས་ན། དགོངས་འགྲེལ་ནས་བཤད་པའི་ངེས་དོན་གྱི་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ཡིན་ན། གཟུགས་རྒྱན་ནས་བཤད་པའི་རིམ་པ་ཕྱི་མ་གཉིས་གང་རུང་གི་མདོ་ཡིན་དགོས་ཤིང་། རིམ་པ་དེ་གཉིས་གང་རུང་ཡིན་ན་དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་པས་ཁྱབ་ལ། འོ་དེ། མཚན་ཉིད་མེད་པའི་ཆོས་སྐོར་གྱི་མདོ་དེ་ད་ག་ལ་བཟོ་ཡ། དེས་ན་ཟེར་ད་གིན་གདོང་རྒྱག་སོང་། དགོངས་འགྲེལ་ལས་བཤད་པའི་ངེས་དོན་གྱི། ད་དགོངས་འགྲེལ་ལས་བཤད་པའི་ངེས་དོན། ངེས་དོན་གྱི་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ཡིན་ན། གཟུགས་རྒྱན་ནས་གསུངས་པའི་རིམ་པ་ཕྱི་མ་གཉིས་པོ། ཕྱི་མ་གཉིས་གང་རུང་གི་མདོ་ཡིན་དགོས་རེད། ད་ད་གིན་ང་ཚོ་ག་རེ་ཟེར་སོང་། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་འཁོར་ལོ་བར་པ་དེ། དགོངས་འགྲེལ་གྱི་འཁོར་ལོ་བར་པ་དེ། ཨ་ནི། གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པ་མ་རེད། གཟུགས་རྒྱན་རིམ་པ་གཉིས་པ་མ་ཡིན་ས་ཡིན་པ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ། ད་ནི་ང་ཚོ་ག་རེ་ཟེར་སོང་། འོ་རེད། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ། ག་རེ་ཡིན་ལབ་སོང་། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་རེད། གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པའི་མདོ་མ་རེད་ཟེར་ནས་ཁྱབ་པ་འདི་བཤད་པ་རེད་བ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་ཀྱང་གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པའི་མདོ་མ་རེད། མཐའ་དཔྱོད་ནས་བཞག་ཅིག་ཡིན་ན། ད་འདི་ལ་བཤད་ན་དགོངས་འགྲེལ་ལས་བཤད་པའི་ངེས་དོན་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ཡིན་ན། གཟུགས་རྒྱན་ནས་བཤད་པའི་རིམ་པ་ཕྱི་མ་གཉིས་པོ་གང་རུང་གི་མདོ་ཡིན་དགོས་རེད། རིམ་པ་དེ་གཉིས་གང་རུང་ཡིན་ན། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་པའི་ཚུལ་ཆགས་ཀྱི་རེད། ཕར་ལ་ག་རེ་ལབ་སོང་། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་ན་གཟུགས་རྒྱན་ནས་གསུངས་པའི་རིམ་པ་ཐ་མ། ད་ག་ཟེར་བར་པ་དང་ཐ་མ་གཉིས་པོ་གང་རུང་ཡིན་པས་ཁྱབ། ད་དེ་ནང་ལ་ག་རེ་ཆགས་ཀྱི་འདུག་ཐ་མ་ཆགས་ཀྱི་འདུག་གཟུགས་རྒྱན་ནས་གསུངས་པའི་རིམ་པ་ཐ་མ་ཆགས་འགྲོ་གི་འདུག་ཡང་མིན་ན། དཔེར་ན་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ལབ་པ་ཡིན་ན་གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པའི་མདོ་རེད། བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ཡིན་མཁན། ཨ་ནི་གཟུགས་རྒྱན་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ལྟ་བུ་ཡིན་ན་ག་རེ་ཆགས་སོང་། གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པ་ཆགས་བསྡད་ཡོད་རེད། དེ་བཞིན་གཤེགས་པའི་སྙིང་པོ་མདོ་ལྟ་བུ་བྱེད་ཀྱི་ཡིན་ན། ཨ་ནི་ག་རེ་ཆགས་སོང་། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་ལ། གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པ་མ་རེད། གཟུགས་རྒྱན་ནས་གསུངས་པའི་རིམ་པ་གསུམ་པ་ཆགས་འགྲོ་རེད། དེ་དང་ཕྱི་མ་གཉིས་པོ་གང་རུང་ལབ་དགོས་ཡ་དེ་རེད་ད། དགོངས་འགྲེལ་ལས་གསུངས་པའི་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་ཡིན་ན། གཟུགས་རྒྱན་ནས་གསུངས་པའི་རིམ་པ་ཕྱི་མ་གཉིས་པོ་གང་རུང་གི་མདོ་ཡིན་དགོས་པའི་ཕྱིར་ཟེར། རིམ་པ་ཕྱི་མ་གཉིས་དེ་ལ་བསམ་བཏང་ས་གཉིས་འདུག་ཨ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ལྟ་བུ་བྱེད་ཀྱི་ཡིན་ན། གཟུགས་རྒྱན་ནས་གསུངས་པའི་རིམ་པ་གཉིས་པའི་མདོ་ཡང་རེད་ལ། ཨ་ནི་དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡང་ཆགས་བསྡད་ཡོད་རེད། དེ་བཞིན་གཤེགས་པའི་སྙིང་པོ་མདོ་ལྟ་བུ་ལ་བྱེད་ཀྱི་ཡིན་ན་གཟུགས་རྒྱན་ནས་གསུངས་པའི་རིམ་པ་གསུམ་པའི་མདོ་རེད། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་བར་པའི་མདོ་རེད། འོ་འདི་ཕྱི་མ་གཉིས་ལབ་དགོས་དེ་རེད། ཕར་ཆགས་ཀྱི་རེད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ག་གཟུགས་རྒྱན་ནས་གསུངས་པའི་རིམ་པ་ཕྱི་མ་གཉིས་པོ་གང་རུང་ཡིན་ན། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་པས་ཕར་ཁྱབ། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པ་ཡིན་ན། གཟུགས་ཅན་ནས་གསུངས་པའི་རིམ་པ་ཕྱི་མ་གཉིས་པོ་གང་རུང་ཡིན་པས་ཁྱབ། ཕྱི་མ་གཉིས་པོ་གང་རུང་ལབ་པ་ག་རེ་དང་བར་པ་ཡོད་རེད། ཐ་མ་ཡོད་བ། དེ་ལབ་དགོས་རེད། མཚན་ཉིད་མེད་པའི་སྦྱོར་བ་གི་འདོད་ཚུལ་ཡོད་ད་འདི་འགྲིག་གི་འདུག་དེ་གཉིས་གང་རུང་ཡིན་པས་མ་ཁྱབ་སྟེ། འཁོར་ལོ་བར་པའི་མཚན་ཉིད། བར་ནང་ཚན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་གྱི་སྒོ་ནས་རྒྱུད་སྦྱོང་ཚུལ་སྟོན་པའི་ཐེག་ཆེན་གྱི་མདོ་ཞིག་གཟུགས་ཅན་ནས་གསུངས་པའི་རིམ་པ་དང་པོ་གི་མདོར་འཇུག་པའི་ཕྱིར། ཐོབ་ཐོབ་འཇུག་པ་དཀོན་པར་སྣང་ངོ་། སྨྲས་པ། ཕལ་གཞུང་རྣམ་དཔྱོད་ཟབ་ཅིང་ཕྲ་བ་ཡིས། རིགས་ལམ་ཕྲ་མོ་ངེས་པར་བསྟན་པ་ཞིག་དེ་སྐད་སྨྲ་བའི་བློ་གསལ་གདུལ་བྱ་ཡི་ཚོགས། ལེགས་པར་དཔྱོད་ཅིང་གོང་འཕེལ་འོས་སུ་བསྐྱེད། བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་ང་ཚོ་འདི་ད་འདི་ཁ་ཐོག་གི་ད་ལྟ་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་པ་དང་དགོས་འབྲེལ་ལས་གསུངས་པའི་འཁོར་ལོ་གསུམ་གྱི་སྐོར་གྱི་མ། ད་ལྟ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་ལུགས་ཀྱི་མ། ད་དེ་གའི་དབུ་མ་ལས་དྲང་བ་བྱེད། མཐའ་དཔྱོད་བྱེད། ཕྱི་དོན་བྱེད། དེ་ནས་དེ་སྒང་ལ་ད་གའི་ང་ཚོ་སྤྱོད་འཇུག་རྣམ་བཤད་དང་། རྒྱུད་བླ་དག་འགྲེལ་དང་། དེ་ག་ནང་བཞིན་གྱི་ག་རེ་ལབ་སོང་། གྲུབ་མཐའ་ཚང་མ་མ་གི་ཕྱོགས་སྡོམ་མ་སྙིང་བསྡུས་སྡོམ་རྒྱག་བྱེད་མཁན་རྒན་གྱི་བློ་ཤེས་ག་ཅིག་ཀློག་ཐུབ་ན་དྲན་སོང་། མ་སྡོམ་རྒྱག་ནས་རུབ་སུ་ཅིག་མ་ཀློག་ཤོག་ད་མ་ཕྱོགས་སྡོམ་རྒྱག་འདིར་བསམ་བཏང་འགྲིག་གི་རེད། རྒན་གྱི་ཚང་མ་འདིར་མ་བཀོད་ཡོད་རེད། ཤོག་གྲངས་185་ལྟ་ཤོག་བཞི་པ་དེ་དག་གི་གྲུབ་པའི་དོན་ཞུ་བ་ནི་ཟེར་གཏོང་ཚུལ། དེ་ནི་མ་ཅིག་ཀློག་བཞག་ན་འགྲིག་གི་འདུག་དགོས་འབྲེལ་ལ་གསུངས་པའི་འཁོར་ལོ་དང་པོ་གི་མཚན་གཞི་དང་། ད་འདི་མ་སྡོམ་རྒྱག་ད་ད་གིན་ང་ཚོ་ཆ་ཚང་བར་གྱི་ཀློག་ཚར་ཡོད་མ། ད་འདི་ནི་མ་སོ་སོ་ཕྱོགས་སྡོམ་རྒྱག་ཡ་རེད་ད། དགོས་འབྲེལ་ལ་གསུངས་པའི་འཁོར་ལོ་དང་པོ་གི་མཚན་གཞི་དང་། དེ་ཉིད་གང་གིས་བསྐོར་བའི་གནས་དང་། ཨ་ནི་བརྗོད་བྱ་དེ་སྔར་བཞིན་ཡིན་ལ་ཟེར་ཏེ་འཁོར་ལོ་དང་པོ་ལ། ཨ་ནི་མཚན་གཞི། བདེན་བཞིའི་ཆོས་འཁོར་ལ་སྦྱར་ཡ། གང་དུ་བསྐོར་བའི་གནས་ཝཱ་ར་ཎཱ་སི། དེ་རིང་ང་ཚོ་བདེན་བཞིའི་ཆོས་འཁོར་བསྐོར་བའི་དོན་ཆེན་རེད་བ། ཅེས་དེ་དང་འབྲེལ་བྱས་ནས་ཡག་པོ་འདུག་བྱས་ཙང་བདེན་བཞིའི་ཆོས་འཁོར་བསྐོར་བའི་དོན་ཆེན་ཡིན་སོང་ཙང་གང་དུ་བསྐོར་བའི་གནས་དེ་ཝཱ་ར་ཎཱ་སི་ཆགས་བསྡད་ཡོད་རེད་བ། བརྗོད་བྱ་དེ་བདེན་པ་བཞི་ལ་བརྩམས་ནས་གསུངས་པ་རེད་བ། འདུག་སེ་བྱས། བྱས་ཙང་ང་ཚོ་ད་ལྟ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། ཨ་ནི། ས་ག་ཟླ་བའི་གི་ད་ས་ག་ཟླ་བའི་གི་ཚེས་པ་15་ལ་ཡ་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་བདུན་ཕྲག་བདུན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཐ་མ་དེ་ལ་ཡ་ད་བདུན་ཕྲག་བདུན་གྱི་ཐ་མ་ཟེར་བ་རེད། ཞག་མ་བཞི་ཞེ་དགུ་གི་རྗེས་ད་ང་ཚོ་ད་ལྟ་ཆུ་སྟོད་ཟླ་བའི་གི་དྲུག་པའི་ཚེས་བཞི་དེ་ལ་ཡ་ཨ་ནི་བདེན་བཞིའི་ཆོས་འཁོར་བསྐོར་བ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ལྟ་ང་ཚོ་འདི་ནང་ལ་དེ་ཡོད། ག་རེ་ཟེར་དགོས་རེད། བདུན་ཕྲག་བདུན་དང་བཀྲ་ཤིས་ཚེས་བརྒྱད་གསུངས། བྱས་ན་ད་བདུན་ཕྲག་བདུན་གྱི་ཐ་མ་བཞི། ད་ལྟ་བོད་ཟླ་བཞི་པའི་གི་ཚེས་པ་15་ལ་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཕར་བརྩིས་པའི་གི་བདུན་ཕྲག་བདུན་ལ་ཡ། བདུན་ཕྲག་བདུན་གྱི་རིང་ལ་ཡ་རྡོ་རྗེ་གདན་དུ་བཞུགས་པ་རེད། ད་བདུན་ཕྲག་བདུན་གྱི་ཐ་མ་དེ་ལ་ཡ་སུ་ཝཱ་ར་ཎཱ་སི་ལ་ད་ཆོས་ཀྱི་འཁོར་ལོ་བསྐོར་ཡ་གི་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་གི་ད་ག་རེ་ཟེར་དགོས་རེད། འོ། རྩིབས་སྟོང་གི་འཁོར་ལོ་ཕུལ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་ཞིང་གསོལ་བ་བཏབ་པ་ལ་བརྟེན་ནས་དེ་ནས་མ། ཆོས་ཀྱི་འཁོར་ལོ་བསྐོར་ཡ་གི་གདུལ་བྱ་དེ། ཨ་ནི་ད་ནི་ག་རེ་ཟེར་དགོས་རེད། འོ་ཁོ་ལྔ་སྡེ་བཟང་པོ་ཝཱ་ར་ཎཱ་སི་ལ་བསྡད་དེ་ཡོད་སོང་ཙང་ད་མ་ཝཱ་ར་ཎཱ་སི་ལ་ཕེབས། ཕེབས་ནས་ད་དེ་རིང་བདེན་བཞིའི་ཆོས་འཁོར་བསྐོར་ཡ་དོན་ཆེན་དེ་རེད་བ། བྱས་ཙང་བདུན་ཕྲག་བདུན་དང་བཀྲ་ཤིས་ཚེས་བརྒྱད་གསུངས། ཚངས་དབང་ཀུན་གྱི་ཝཱ་ར་ཎཱ་སི་རུ། ཆུ་སྟོད་ཟླ་བའི་ཚེས་བཞི་བདེན་པ་བཞི་ཡིས། ཆོས་ཀྱི་འཁོར་ལོ་བསྐོར་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་བྱས་ནས། བྱས་ཙང་ད་ལྟ་ང་ཚོ། བདུན་ཕྲག་བདུན་གྱི་རིང་འདི་ལ་ཡང་། བྱས་ཙང་ང་ཚོ་འོད་ག་ཟབ་ཞི་སྤྲོས་བྲལ་འོད་གསལ་རྒྱ་ཆེར་རོལ་པའི་མདོ་ཡིན་ནི་གཅིག་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། དུས་གསུམ་དག་པའི་ཆོས་ནི་བདག་གིས་ཉན། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མ་སྨྲ་ནགས་ཀྱི་གནས་སུ་གནས་པར་དགོངས་གསུངས་པ་ནང་བཞིན་བྱས་ན། དུས་གསུམ་དག་པའི་གི་ཆོས་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ད། བོད་ཟླ་བཞི་པའི་ཚེས་པ་15་ལ་མངོན་པར་རྫོགས་པར་སངས་རྒྱས་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་བརྙེས་པ་རེད་དེ། ཡིན་ན་ཡང་ད་སྟོན་ཡག་གི་བྱས་ན་ཟབ་པ་དང་ག་རེ་ཟེར་རྒྱ་ཆེ་བའི་ལམ་གྱི་རིམ་པ་སྟོན་ས་གི་གདུལ་བྱ་དེ། སྣོད་དུ་མི་རུང་བ་ཡིན་སོང་ད། སྟོན་ཡ་མེད་པ་ཞིག་བདུན་ཕྲག་བདུན་གྱི་བར་དུ་བཞུགས་རོགས། ཇི་ལྟར་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། དུས་གསུམ་དག་པའི་ཆོས་ནི་བདག་གིས་ཉན་ཟེར། ཡིན་ནའང་། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དུས་སྐབས་ལ་ཡ། ཟབ་པ། སྤྲོས་བྲལ་འོད་གསལ་ཟེར་དུས་སྐབས་ལ་ཡ། འཁོར་ལོ་གསུམ་ལ་སྦྱར་ནས་གསུང་ཡ་ཡོད་རེད། ཟབ་པ་དེ་འཁོར་ལོ་དང་པོ་གི་བརྗོད་བྱ་བྱས། ད་གིན་ང་ཚོ་འཁོར་ལོ་དང་པོ་གི་ཟབ་པ་ཆོས་ཉིད། ཆོས་ཀྱི་བདག་མེད་བསྟན་པའི་ཆ་ནས། ངེས་དོན་གྱི་མདོ་ཡིན་ཟེར་ཡོད་བ། ཕུང་སོགས་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་བསྟན་པའི་ཆ་ནས། དྲང་དོན་གྱི་མདོ་ཡིན་ཟེར་ཡོད་བ། འཁོར་ལོ་དང་པོ་ལ་ཡང་ཆ་གཉིས། དྲང་ངེས་ཀྱི་ཆ་གཉིས་ཀ་ཤེས་དགོས་ཡོད་བ། བྱས་ན་ཟབ་པ་ཟེར་དེ་རེད། སྤྲོས་བྲལ་ཟེར་ད་ང་ཚོ་འཁོར་ལོ་བར་པ་གིས་ཤེས་དགོས་རེད། སྤྲོས་བྲལ་ཟེར་དུས་ད་གཉིས་སྟོང་ད་ང་ཚོ་འདི་འདྲ་དབུ་མ་པའི་ལུགས་གཅིག་གི་ཡིན་ན་བྱས་ན། ག་རེ་ཟེར་དགོས་རེད། ཆོས་རྣམས་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པའི་གི་སྤྲོས་པ་དང་བྲལ་བ། མཚན་མ་མེད་པ། ད་འོད་གསལ་ཟེར་དུས་སྐབས་ལ་འཁོར་ལོ་ཐ་མ། དེ་གི་གསུང་ཡག་གི་ད་ཧང་ཏེ་སུ་མ་སོང་ནས། དེ་གསུང་གི་ཡོད་རེད་བ། ཡིན་ནའི་ད་ལྟ་ལེགས་བཤད་ཀྱི་ནང་ལ་ཡ་ཟབ་ཞི་སྤྲོས་བྲལ་ཟེར་སྤྲོས་བྲལ་ཚིག་དེ་ཡོད་ས་མ་རེད། ཟབ་ཞི་རྡུལ་བྲལ་འོད་གསལ་འདུས་མ་བྱས། རྡུལ་དང་བྲལ་བ་ཟེར་ཡ་མ་གཏོགས་སྤྲོས་བྲལ་དེ་ཡོད་ས་མ་རེད། ལེགས་བཤད་ཀྱི་ཁོ་རང་ནང་ལ་དེ་འདྲ་འདྲ་ཞིག་གསུང་གི་རེད་ད། ད་འགྲིག་གི་འདུག་ཡ། ད་ང་ཚོ་མང་པོ་མ་དགོས་ཤེས་ན་དེ་ཡིན་སོང་ཙང་། འཁོར་ལོ་དང་པོ་དེ་ལ་ག་ལ་སོང་། གང་དུ་བསྐོར་བའི་གནས་དང་། མཚན་གཞི་དང་། འཇུག་བྱ་གི་ཆ་ནས། སེམས་ཙམ་པ་བཤད་པ་ནང་བཞིན་བྱས་ནས་གཅིག་པ་རེད། འདུག་སེ། དེ་ནས་གསུངས་པའི་འཁོར་ལོ་བར་པ། འཁོར་ལོ་བར་ཐ་གཉིས་ཀྱི་ཆེད་དུ་བྱས་གདུལ་བྱ་དེ་ལ་ཡང་། དབང་པོ་རྣོན་རྟུལ་གཉིས་སོ་སོ་རིམ་བཞིན་འཇུག་ལ་ཟེར། ངོ་མ་རང་རྒྱུད་བློ་སྦྱང་བྱེད་ཀྱི་ཡིན་ན། དེ་ནས་བཤད་པའི་འཁོར་ལོ་བར་པ་དང་། དགོངས་འགྲེལ་ལས་བཤད་པའི་འཁོར་ལོ་བར་པའི་གི་ཆེད་དུ་བྱ་དེ་ཟེར། དབུ་མ་པ་དབང་རྣོན། དབུ་མ་པ་དབང་རྣོན་རེད་བ། དེ་ནས་དགོངས་འགྲེལ་ལས་བཤད་པའི་འཁོར་ལོ་ཐ་མ་དེ་གི་ཆེད་དུ་བྱ་དེ་ག་རེ་རེད། དབུ་མ་པ་དབང་རྟུལ། སོ་སོ་རིམ་བཞིན་འཇུག་ལ། སེམས་ཙམ་པ་དང་འདྲ་མ་སོང་བ། སེམས་ཙམ་པ་ཡིན་ན་སེམས་ཙམ་པ་དབང་རྟུལ་དབང་རྣོན་བཞག་རེད་བ། ད་དབུ་མ་པར་སླེབས་ཡོང་དུས་ག་རེ་རེད། དབུ་མ་རང་རྒྱུད་པ་དབང་རྟུལ་དང་དབང་རྣོན་ལ་བཞག་པ་རེད། དེ་འདྲ་ཡི་ཐ་མའི་ཆེད་དུ་བྱས་པའི་གདུལ་བྱ་དེས། བར་པའི་གང་ལ་སྒོ་ནས་གསུངས་པའི་གི་ངོ་བོ་དེ་ཐ་མ་བཀྲི་བ་ལ་ལྟོས་ནས་རྟོགས་དགོས་པའི་འཁོར་ལོ། ཨ་ནི་འཁོར་ལོ་བར་ཐ་གཉིས་དགོངས་པ་གཅིག་པ་སྔར་བཞིན་བྱའོ། བྱས་ཙང་འདི་ཡིན་སོང་ཙང་འཁོར་ལོ་བར་པའི་གི་དགོངས་པ་བཀྲི་བ་ལ་ལྟོས་ནས་རྟོགས་དགོས་ངེས་ཀྱི་ད་ནི་འཁོར་ལོ་ཐ་མའི་ཆེད་དུ་བྱས་གདུལ་བྱ་ག་རེ་རེད། དབུ་མ་པ་དབང་རྟུལ་ལ་གསུངས་པའི་གི་འཁོར་ལོ་ཐ་མའི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དགོངས་པ་དང་། ཨ་ནི་འཁོར་ལོ་བར་པའི་གི་དགོངས་པ་གཉིས་པ་དེ་ག་རེ་རེད། གཅིག་པ་རེད། དོན་གཅིག་རེད། སེམས་ཙམ་པ་ལ་དགོངས་པ་དོན་གཅིག་ཡིན་ཟེར་གྱི་ཡོད་བ། འོ་དེ་ཡིན་དུས་དབུ་མ་པའི་ལུགས་ལ་ཡང་དགོངས་པ་དོན་གཅིག་རེད། དབུ་མ་རང་རྒྱུད་པའི་ལུགས་ལ། འདུག་སེ། འོ་ན་འཁོར་ལོ་བར་པ་ལ་དྲང་ངེས་ཀྱི་ཆ། དྲང་ངེས་ཀྱི་མདོ་གཉིས་ཆ་ཕྱེ་ནས་འཇུག་པས། བླ་ན་མཆེད་ཞེས་སོགས་ཀྱི་མཚན་གཞི་ཤེས་རབ་སྙིང་པོ་ལྟ་བུར་འཇུག་ན་འགྲིག་མོད་ཀྱང་། བླ་ན་མ་མཆེད་པ་ཞེས་སོགས་ཀྱི་ངེས་དོན་གྱི་མདོ་ཡི་མཚན་གཞི་ངོས་འཛིན་ཇི་ལྟར་ཡིན་ཞེ་ན། ཞེ་ན་དེ་ཡིན་དུས། ད་ལྟ་ང་ཚོའི་དབུ་མ་རང་རྒྱུད་པའི་ལུགས་ལ་འཁོར་ལོ་བར་པ་ལ་ཡང་ག་རེ་ཟེར་སོང་། དྲང་ངེས་ཀྱི་ཆ་གཉིས་ཕྱེ་ནས་འཇུག་དགོས་རེད་བ། ཆ་གཉིས་ཕྱེ་ནས་འཇུག་དགོས་ཀྱི་ཡོད་ན། ད་འོ་ན་ཆ་གཉིས་ཕྱེ་ནས་འཇུག་པ་ཡིན་ན། བླ་ན་མཆེད་པ་ཟེར་དུས་དྲང་དོན་གྱི་མདོ་ཟེར་གྱི་རེད་བ། དེ་གི་མཚན་གཞི་དེ་ཤེས་རབ་སྙིང་པོ་ལྟ་བུ་འཇུག་ན་འགྲིག་མོད་ཀྱི། ད་བླ་ན་མ་མཆེད་པའི་གི་ཞེས་སོགས་ཀྱི་ངེས་དོན་གྱི་མདོ་ཡི་མཚན་གཞི་ག་རེ་བཞག་དགོས་རེད། ད་དེ་ལ་ཡང་དྲི་བ་དེ་རེད། ད་འདི་ལ་གཉིས་ལས། ཡིག་ཆ་ལས་འཕགས་སེང་གཉིས་ཀྱིས་བཞེད་ཚུལ་ག་རེ་ཟེར། བཞེད་ཚུལ་ཟུར་པ་མིན་གྱི། ཟུར་པ་མིན་གྱི། ག་རེ་ཟུར་པ་ཡིན་མིན་གྱི་ཨ་ལས་ཨང་། འཕགས་སེང་གཉིས་པོ་བཞེད་ཚུལ་ཟུར་པ་ཡོད་དང་མེད། རེད་བ། འཕགས་སེང་གཉིས་པོ་བཞེད་ཚུལ་ཡང་རྗེས་སུ་མ་འབྲངས་པ་བྱས་ནས་ཟུར་པ་ཡིན་མིན་གྱི་གསུང་ཚུལ་གཉིས་བྱུང་བའི་རང་ལུགས་ལ་ཡང་མི་འགལ་བའི་ཚུལ་དང་། མཚན་ཉིད་སྡེ་དགོངས་ཀྱི་མདོ་ཡི་ངོས་འཛིན་ལ་གྲུབ་མཐའ་སོ་སོའི་མི་འདྲ་བའི་ཁྱད་པར་བཤད་པ་དང་། ད་ས་བཅད་གཉིས་ནས་ཅིག་དྲངས་སོང་བ་རྒན་གྱིས་དེ། ད་དང་པོ་དེ་ལ་ཡང་འཕགས་སེང་གཉིས་པོ་གི་བཞེད་ཚུལ་ཟུར་པ་ཨ་ནི་ག་རེ་ཟེར་དགོས་རེད། ཡིན་མིན་གྱི་ཨ་ནི་གསུང་གཉིས། གསུང་ཚུལ་མི་འདྲ་བ་གཉིས་བྱུང་བ་རང་ལུགས་ལ་མི་འགལ་བའི་ཚུལ་དེ་ག་རེ་རེད་ཟེར་ན། ད་དང་པོ་ཡིག་ཆ་ལས་གསུང་ཚུལ་མི་འདྲ་བ་གཉིས་ཀ་ད་ད་གིན་ལབ་པ་ནང་བཞིན་བྱས་ནས་རྩ་བའི་ག་རེ་གི་ཁྱད་པར་མ་སླེབས་པ་རེད་ཟེར་ན། སྣང་བཞི་སྙིང་རྒྱན་གྱི་ལུང་དེ། སྣང་བཞི་སྙིང་ཤོག་གྲངས་257ནང་ལ་འདུག་པ་འདི། དེ་ཡང་རྣམ་བཤད་ལས་མཚན་ཉིད་ལ་བདེ་བར་དགོངས་པ་ནི། ག་རེ་ཟེར་སོང་། འདུག་དགོངས།